བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངེད་ཀྱི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ཁ་སང་ཉེ་ཆར་ངེད་ཀྱི་བརྙན་ཐུང་བཅུག་རྒྱུ་འདི་ལ་དགའ་མོས་གནང་མཁན་དཔེ་མང་པོ་རག་ཤག་ད་ལྟ་འདི་བརྙན་ཐུང་ཨ་མའི་ཉིན་མོ་བརྙན་ཐུང་བརྗོད་ར། ཨ་ནི་ངའི་ཨ་མ་ལགས་འདྲ་བོ་ཆ་བཞག་ན་ཡང་དགའ་བོ་དཔེ་བྱུང་ཤག་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་ནང་ལོགས་ལ་སབ་སི་ཀ་རའི་བར་ཡང་གསར་པ་མང་པོ་ཞིག་སླེབས་ཤག་ར། ཨ་ནི་གལ་སྲིད་ང་འདྲ་བོ་ངོ་སྤྲོད་བྱེད་ན་ངའི་མིང་བསྟན་འཛིན་རྣམ་གྲོལ་ཡིན། ཨ་ནི་ད་ལྟ་ངའི་ཡུ་ཊུབ་ཅེ་ནལ་མིང་བསྟན་འཛིན་རྣམ་གྲོལ་རང་རེད། ཨ་ནི་ང་རང་དབང་ལ་གཞིས་ཆགས་ནས་ཡིན། ད་ད་ལྟ་རྡ་རམ་ས་ལ་ལ་ལས་ཀ་བྱེད་བཞིན་པ་ཡིན། གཞུང་ཞབས་ཡིན། ཨ་ནི་ང་ཆང་ས་བརྒྱབ་ནས་ད་ལྟ་ང་རང་ལ་སྤུ་གུ་གཉིས་ཡོད། ཨ་ནི་ད་ལྟ་སྤུ་གུ་གཅིག་དེ་ང་རང་འགྲམ་བྱས། གཅིག་ད་ལྟ་ཆུང་ཆུང་ཡིན་དུས་ཨ་མ་ལགས་འགྲམ་ལ་ཡོད་རེད། ད་གཅིག་ད་ལོ་2་ཟིན་འགྲོ་ཡོད་རེད་ཡ། ཨ་ནི་འདི་གཅིག་ཞུ་དགོས་བསམ་སོང་། ད་ད་རིང་གི་བརྙན་ཐུང་འདྲ་བོ་ཡིན་ན་དགོང་དག་ད་ང་ཐམ་ནེལ་འདི་རུ་བཞག་ཤོག་ས། ཀླིག་བེཊ་ལབ་ཡོད་ད། འདི་སོང་ཙང་ཨ་ནི་ངེད་ཀྱི་ནང་ལ་མེམ་བར་གསར་པ་ཞིག་ད་སླེབས་རེད། ཡིན་ནའི་ང་པི་རེག་ནེན་དང་ང་སྤུ་གུ་གསུམ་པ་སྐྱེས་ད་དེ་འདྲའི་ཁེ་གུ་ཞིག་མེད། འདི་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ད་ང་ཚོ་ནང་ལ་མེམ་བར་གསར་པ་ཞིག་ད་སླེབས་རེད། ཡིན་ནའི་མེམ་བར་འདི་ལ་ད་ག་ལོ་མི་མ་རེད་ཡ། མེམ་བར་འདི་སུ་རེད་ལབ་ན། འདི་རེད། ཨ་ནི་ད་འདི་པཱ་ལགས་ཡི་ཁ་སང་ད་མོ་ཊ་གསར་པ་ནང་ལ་མོ་ཊ་གསར་པ་ཉོས་ཤག་ཨ་ནི་པཱ་ལགས་ལ་ཀོང་རེ་ཅུ་ལེ་ཤན་ལབ་ནས་ཞུ་ཡ་ཡིན། ཨ་ནི་ད་སྔོན་མ་ནས་མོ་ཊ་ཉོ་ཡ་ཁ་ཅིག་དམིགས་ཡུལ་ཡོད་དུས་ད་ད་ལྟ་སྔོན་མ་ནས་ད་ཞིབ་འཇུག་མང་པོ་བྱས། ད་མོ་ཊ་ག་རེ་ཉོ་དགོས་འདུག་མོ་ཊ་ག་རེ་ཡག་ག་འདུག་བསམ་བློ་འཁོར་བ་ད་མོ་ཊ་ཉོས་ན་ར་ཨ་ནི་ཆོ་མི་འགྱུར་འདུག་ཡ། ད་བེད་སྤྱོད་ག་འདྲས་འདུག་ལབ་ནས་ཞིབ་འཇུག་མང་པོ་བྱེད་དུས་ད་མཐའ་མ་དེ་ལ་ཨ་ནི་མོ་ཊ་ད་ལྟ་ཧུན་ཌའི་གི་ཨེག་སི་ཊར་ལབ་དེ་ཉོས་རེད། མོ་ཊ་དཔེ་སྙིང་རྗེ་འདུག་ཚོན་ཁྲ་དེ་ཚོ་ར་དཔེ་སྙིང་རྗེ་བདམས་ཤག་ཡ། ཨ་ནི་མོ་ཊ་གི་ཆེ་ཆུང་དེ་ཏག་ཏག་འགྲོ་རེད་ཤག་ཆེན་པོ་ཆེན་པོ་མེད་རྒྱུ། མོ་ཊ་ཆེན་པོ་ཉོས་ན་ཡང་། ད་ང་ཚོ་ནང་མི་ཚང་མ་ད་ཚང་མ་ཕྱི་ལོགས་ལ་གྲམ་སྡོད་དུས་ནང་ལ་པཱ་ལགས་མ་མ་ཞོན་མ་ར་བཞུགས་ངེས། ད་ང་ཚོ་རོ་ཡིན་ན་གུང་སེང་མཚམས་མཚམས་འགྲོ། འདི་མ་གཞི་ད་པཱ་ལགས་མ་ཁོ་རང་གཉིས་ལ་ཏག་ཏག་འགྲོ་རེད་ཤག་ཡ་མོ་ཊ། འདི་སོང་ཙང་པཱ་ལགས་ལ་སྒོ་ནས་ཀོང་རེ་ཅུ་ལེ་ཤན་ཅིག་ལབ་ཡིན། ངེད་ཀྱིས་འདི་མ་བརྙན་ཐུང་ཁ་ཤས་བཅུག་དགོས་ར། ངས་པཱ་ལགས་ལ་མོ་ཊ་ཉོ་ག་འགྲོ་དུས་བརྙན་ཐུང་ཡག་པོ་ཞིག་ལེན་ཡ་ལེན་པ། སྙིང་རྗེ་ད་པཱ་ལགས་ཨེ་འདྲའི་བརྙན་ཐུང་དེ་འདྲའི་ལེན་མྱོང་མེད་དུས་ཙམ་པ་ལ་ཨ་ནི་བརྙན་ཐུང་ག་ལ་འོར་ད། ཞེ་དྲག་ཡག་པོ་ད་ལེན་ཐུབ་མི་འདུག་ཡིན་ནའི་པཱ་ལགས་ཁོ་རང་ངོས་ནས་གང་ཐུབ་ཐུབ་བྱས་ཤག་ར། འདི་ལ་ངེད་ཀྱིས་འདི་མ་ཏིས་བརྙན་ཐུང་ག་ལ་འོར་ཏིས་ཅིག་བླུག་དགོས་བསམ་སོང་། ཨ་ནི་ད་ད་ལྟ་འགྲོ་ཡིན་ན་པཱ་ལགས་ད་ནང་ནས་ཐོན་བཞིན་པ་རེད། ནང་ནས་ཐོན་ནས་ཨ་ནི་བུ་མོ་གི་ཞོ་འགྲོ་ཞིག་སྤྲད་དང་ང་ཚོ་མུ་མི་ཁྲ་ལེགས་ར། འོ་དེ་ཞོ་ཞིག་བུ་མོ་གི་པཱ་ལགས་ལ་སྤྲད། འདི་རྟེན་འབྲེལ་རེད་ར། འདི་སྤྲད་ནས་ཨ་ནི་མ་པཱ་ལགས་ཐོན་འགྲོ་དགོས་རེད། འདི་ཕྱིར་ཕ་གིའི་མོ་ཊ། འདི་ཞིག་གལ་ཆེན་པོ་རུ་ཞིག་མཐོང་སོང་རྣམ་པ་ཚོ་ལ་ར། ག་ཡིན་ལབ་ན་དེང་སང་ནང་ཚང་མ་ལ་དམག་མི་རེ་རེ་ཡོད་པ་ར། ད་ཁ་ཤས་ཕལ་ཆེར་ད་ཕྱི་སྔོན་མ་ཡིན་ན་མང་པོ་ད་དེང་སང་ཏིས་ཉུང་འགྲོ་དུས་ཡིན་ནའི་ཡང་ཕལ་ཆེ་བ་ལ་ད་ཡོད་རེད་བསམ་གི་འདུག་ར། ད་འདི་ཡོད་རྒྱུ་འདི་ཡ་ཅིག་སོ་སོ་ཁེ་བཟང་ལེན་ཐུབ་ན་ར་ཨ་ནི་ཡག་པོ་འདུག་ག་ཅིག་ལབ་ན་ངའི་པཱ་ལགས་འདྲ་བོ་ཡིན་ན་ད་མོ་ཊ་འདི་ཀེན་ཊིན་ཐུ་རུ་ནས་ཉོས་རེད། ཀེན་ཊིན་ཐུ་རུ་ནས་ཉོ་དུས་ཙམ་པ་ལ་ར། ཕྱི་ལོགས་ཀྱི་གོང་དང་ཀེན་ཊིན་ནས་ཉོ་རྒྱུ་གོང་བར་ལ་སྟོང་ཕྲག་80་90་ཁྱད་པར་འགྲོ། པཱ་ལགས་འདྲ་བོ་ལ་ཡིན་ན་སྟོང་ཕྲག་90་ད་ཁྱད་པར་ཤོར། སྟོང་ཕྲག་90་ད་གར་གར་བྱས་ཡོད་ད་ར། ཡོད། ཆེན་པོ་ར་ཡ་དངུལ་དཔེ་ཕོན་ཆེན་པོ་ར་འདི་སོང་ཙང་ཨ་ནི། ཡིན་ནའི་འདི་ལ་ཡིག་ཆ་འགྲོ་པྲོ་སེ་སི་ད་ཡིག་ཆ་ཡག་པོ་མང་པོ་ཚང་དགོས་འདུག་ར། འདི་དུས་ན་ཡིག་ཆ་དུས་ན་པཱ་ལགས་འདི་ཡ་མང་པོ་རྒྱུག་དགོས་ཁེལ་རེད། ད་ང་ཚོ་གཞིས་ཆགས་ཆུང་ཆུང་ཡིན་དུས་གཞིས་ཆགས་ཁོ་རང་ནང་ལོགས་ལ་དེ་འདྲའི་ཡིག་ཆ་ཕར་ཚུར་འདི་བྱས་མེད་པ་སོང་ཙང་སྒང་ཏོག་འགྲོ་དགོས་ཁེལ་རེད། ཨ་ནི་པཱ་ལགས་སྒང་ཏོག་འགྲོ་ཡིག་ཆ་དེ་ཚོ་གྲ་སྒྲིག་མོ་ཊ་ལེན་ཡ་འདི་ད་ང་ཚོ་གི་སི་ཀིམ་ལ་འབྱོར་ཐང་ལ་ཡིན། འབྱོར་ཐང་ལ་ལེན་ག་འགྲོ་རེད་ཡ་པཱ་ལགས་དང་པཱ་ལགས་རོགས་པ་གཉིས། ཨ་ནི་འདི་སོང་ཙང་ཡ། རྣམ་པ་ཚོ་ཡ། ནང་ལ་དམག་མི་ཡོད་བྱེད་ན་ར་ཨ་ནི་ཀེན་ཊིན་ནས་ཉོས་ན་དཔེ་ཡག་པོ་འདུག་ལབ་ར། འདི་ངེད་ཀྱི་འདི་གལ་ཆེན་པོ་རུ་ཞིག་མཐོང་སོང་། ཨ་ནི། ད་ཕ་གི་ལ་མོ་ཊ་ཉོ་ག་འགྲོ་དུས་ཙམ་པ་ལ་པཱ་ལགས་དཔེ་དགའ་བོ་བྱུང་ཞིག་ག་ཅིག་ལབ་ན། ང་ཚོ་ཚོང་འགྲོ་ཅིག་ང་ཚོ་ག་རེ་ཉོ་ག་འགྲོ་ནའི་ད་ཕ་གིའི་ཚོང་པ་འདི་གིས་ག་རེ་ལབ་རྒྱུ་དེ་ཞེ་དྲག་ཡིད་ཆེས་མི་འདུག་ག་ཅིག་ལབ་ན་ཁོ་རང་ཚོ་ད་ང་འགྲོ་ཡིན་ན་འོ་འདྲ་ཡིན་ད། ཅིག་ལ་ར་འདི་ཡག་པོ་ཡོད་རེད། ང་ཚོ་ཅ་ལག་ཡག་པོ་ལ་ང་ཡིད་ཆེས་མི་འདུག་ག་ཅིག་ལབ་ན་ད་ཁོ་རང་ཚོ་ཅ་ལག་བཙོང་དགོས་ར་ཡ། བཙོང་དགོས་ཡིན་དུས་ཙམ་པ་ལ་ང་ཚོ་ཅ་ལག་ཡག་པོ་ཡོད་མ་ཤེས། ང་ཚོ་ཅ་ལག་སྡུག་ཅག་ཡོད་ལབ་ཡིན་མ་ར། སུ་ཡིན་ནའི་ལབ་ཡིན་མ་ར། དེ་སོང་ཙང་ཨ་ནི་པཱ་ལགས་ཡིན་ལབ་ན་ར་ཕ་གི་ལ་ག་ལ་བར་སི་ཊབ་དེ་ཚོ་དཔེ་ཡག་པོ་འདུག་ལ། ག་ལ་བར་ཀ་སི་ཊ་མར་ལ་ར། ད་པཱ་ལགས་རུ་ཕ་གི་འགྲོ་རེད། ད་མོ་ཊ་ཉོས་རེད། མོ་ཊ་གསར་པ་ཉོས་དུས་ཡ་འདི་ལ་པཱ་ཊི་དང་འདི་མང་པོ་སྒར་དགོས་འདུག་ཨ་ཡ། སྒར་དུས་ཙམ་པ་ལ་ཁོ་ཚོ་ཡི་ལས་བྱོས་སྙིང་རྗེ། གལ་སྲིད་འདི་ནས་སྒར་ན་གོང་ཆེན་པོ་རེད། ད་ཁྱེད་རང་ཕྱི་ལོགས་ལ་ཡང་གོང་ཆུང་བ་རག་གི་རེད་འགྲོ་ཡ། དཔེ་ཡག་པོ་ར་དེ་འདྲ་ལབ་ན། ཚོང་པ་གི་ལྟ་བ་འདི་ཨེ་འདྲ་མ་ར། ཁོ་རང་ཚོ་གི་ཅ་ལག་ལ་དཔེ་བྱེད་དགོས་རེད། མ་གཞི་ཕྱི་ལོགས་ནས་ཉོས་གོང་ཁེ་ཡོད་རེད་ལབ་ཡིན་མ་ར། སུ་ཅི་པ་ལ་འོ་དེ་དཔེ་སྣང་བ་འགྲོ་ཤེས་ར། ཨ་ནི་འདི་ཅིག་འོ་དེ་ཅིག་ལབ་སྙིང་བྲོ་སོང་། ཕ་གི་ལ་ག་ལ་འབྱོར་ཐང་གི་ད་ཕ་གི་ཤོ་རུམ་གི་སི་ཊབ་དེ་ཚོ་དཔེ་ཡག་པོ་འདུག་ལབ་སོང་། ཨ་ནི་འདི་སོང་ཙང་ཨ་ནི་सबै स्टाफजनाहरूलाई धन्यवाद। म अलिक ད་ངས་ནེ་པ་ལི་ཡག་པོ་མ་རེད་ཡ། ད་ག་ཁོང་ཚོ་ཧ་གོ་ཡ་ཆེད་དུ་ང་འདི་བ་ད་ལྟ་སབ་ཊའི་ཊལ་འགྲོ་བཅུག་དགོས་བསམ་སོང་། འདི་སོང་ཙང་གལ་ཆེན་པོ་ར། ཁོ་རང་ཚོ་ལ་ཁོ་རང་ཚོ་གི་ལས་ཀ་ཡག་པོ་བྱེད་རྒྱུ་འདི་ཡག་པོ་བྱེད་སོང་ལས་གལ་ཆེན་པོ་རེད་བསམ་གི་འདུག་ར། འདི་སོང་ཙང་ཨ་ནི་ང་འོ་འདི་ལ་ཁོ་ཚང་མར་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་འོ་འགྲོ་ཡིན་ར་བརྙན་ཐུང་། འོ་ད་འོ་འགྲོ་ཡིན། འདི་སོང་ཙང་རྣམ་པ་ཚོ་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་གཟིགས་མཁན་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་བརྙན་ཐུང་འདི་ལའིཀ་བྱེད་རོགས་གྱིས་ལབ་ནས་ཞུ་སྙིང་བྲོ་སོང་། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་བཱའི་བཱའི། དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ཁྱད་མེད། ངའི་སེམས་ད་ངའི་རྩ་ལ། ངའི་སེམས་ད་ངའི་རྩ་ལ། བཀའ་དྲིན་ད་ཆེན་པོ་ཡིན་ཁྱོད་ང་ལ། དེ་ཁྱེད་མེད་ན་ང་བསྡད་དཀའ་བ་ལས། ཡིན་ནའི་དེ་འདྲའི་མི་གཅིག་མེད། ཁྱེད་བཀའ་དྲིན་ཆེ་བར་ངེས་མེད། བསམ་གི་བསམ་གི་ལོ་གསར་པ་ཅིག་ལས། ལུས་རྙིང་པ་སེམས་ཤུགས་གསར་པ་ཅིག་ཁྱེར། ཐང་ཤོད་སྐྱེ་དུས་ནས་ཁྱེད་གཅིག་པུ་གཅིག་རང་ལས་མེད་པས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས།